མི་རིགས་ཀྱི་ཁྱད་ཆོས་ལྡན་པའི་རྒྱན་གོས་ཤིག་ལ་སྲོལ་རྒྱུན་གྱི་རིག་གནས་འདུས་ཡོད་པ་དང་། དེ་ཉིད་རེ་རེ་ཡིས་ལོ་ཟླའི་འཕོ་འགྱུར་གྱི་གཏམ་རྒྱུད་བརྗོད་བཞིན་ཡོད། ཁམས་པའི་རྒྱན་གོས་འདི་དབོན་རྡོ་ཡི་མི་རབས་འདི་བར་དུ་རྒྱུན་འཛིན་བྱེད་པ་ལ་མི་རབས་བཞི་སོང་ཡོད། ད་གཙོ་ཆེ་དེ་ཕར་གང་གི་ང་རྩྭ། ད་རྩྭ་འོང་དུས་ཁ་ནས་དེ་རྩྭ་ཟོས་གི་ཆ་རྐྱེན་དོ་ཀྱག་མོ། དེ་རིང་ཁ་སང་འདྲ་ཆ་རྐྱེན་ཆེན་པོ་མེད་དུས་ཁ་ནས་དེ་ནས་གན་འདྲ་ན་ཆུང་ཆུང་ཅིག་ཡར་གྲུབ་བཅུག་ད་དེ་གྲུབ་རེད་ཚར་དེ་རེད་ཨང་གི་ད་རེད་མེད་ན་ཡིན་མིའུ་ཞིག་ཡིན་ཡར་གྲུབ་རེད་ཡོད་ན་མེད་ན་མིའུ་འདྲ་ཡར། དེ་ནས་གནད་འགག་ཆེན་པོ་འདྲ་པོ་ཡོང་ན་ད་འདི་རེད་འདི་རེད་མ་གི་ད་ཁྱོད་བཟོ་ལོ་ས་མ་གི་ཁྱོད་གཅིག་ན་སེམས་ཁོག་མི་དག་གི་གཉིས་ན་མི་སྡུག་མ་གི་ད་ཁྱོད་རྫི་ག་སོང་ན་མི་ཚེ་ད་སོག་རྫི་ལས་མི་ཚེ་དུམ་བཅུག་ལོ་ས་མ་གི་རྫི་གོ་ངག་རྒྱུ་ཅན་འདྲ་ད་དུ་མི་རྫི་ད་དེ་དེ་བྱུང་བ་མི་རེད། བཟོ་མ་ལེགས་ན་གནད་དུ་མི་རུང་བས། ཨ་ཕས་དབོན་རྡོ་ལ་བླང་བྱ་ནན་མོ་བཏོན་ཡོད། ཁོ་ལ་རེ་བ་ཆེན་པོ་བཅངས་པ་མ་ཟད། རྒྱན་གོས་ནི་མི་ཡི་ལུས་ལ་གྱོན་དགོས་པ་ཡིན་པས། གྱོན་མཁན་གྱི་བློ་ལ་བབ་ཐུབ་དགོས་ཤིང་། དུས་ཀྱི་ཤེལ་ཟླ་ལས་ཐར་དགོས་པ་རེད། ད་འདི་འདྲ་ཟེར་ན་འདི་རུ་འཁྲུག་རེད། བོད་གི་གོན་རྒྱུ་ནང་གི་ཐོབ་ཡི་གེ་མཐོ་བ་མ་ཡི་གེ་དྲག་ག་མ། དེ་ནས་འོ་ཆི་ཟེར་གི་རེད་གོ་འདི་ལུས་པོ་ལ་མི་འདྲ་མོ། གཙོ་ཆེ་ཡ་དེ་རྫས་འགྱུར་གི་རིགས་འདི་ན་ན་མེད་རྒྱུ། དེ་ནས་ལུས་པོ་ལ་ཕན་པ་ཡོད་ནོ་ལོ་ཉུང་ལོ་ལོན་སུ་གོན་ན། དེ་ནས་ཕྱུར་བཟོ་ས་གྲོ་རྡུང་ས། འོ་དུས་རྒྱུན་གྱོན་ན་ད་བོད་གི་ཡི་གེ་དྲག་ག་ཡིན་རྒྱུ། རྒྱུན་གོན་བཟོ་བཞག་ན་མྱི་ཟིག་ཚེ་ཡ་ཟ་རྒྱུ་མེད་ནི་ད་དུ་མི་ཡུན་རིང་བོ་གྱོན་ཆོག་མི་ཅན། སྣམ་བུ་ནི་བལ་བཟང་པོ་ལས་གྲུབ་པ་ཡིན་ཏེ། བོད་ཀྱི་སྲོལ་རྒྱུན་ལག་ཤེས་ཀྱི་ཐོན་རྫས་ཡིན། རྒྱུ་ཆ་འདི་ནི་འཇམ་ཞིང་མཉེན་པ་དང་། འདི་ཡིས་བཟོས་པའི་རྒྱན་གོས་ནི་ལུས་ལ་འཇམ་ཞིང་དྲོ། རྒྱུ་ཆ་ཡག་པོ་བདམས་རྗེས་དབོན་རྡོ་ཡིས་ཉིན་རེར་དྲུབ་དགོས་པའི་འདྲ་གཏུམ་གྱི་ལས་ཀའི་འགོ་བརྩམས་པ་རེད། ཨོ་ད་དྲ་རྒྱ་དེ་ན་ཡི་གེ་ཆེ་ཡ་རེད། ལུས་པོ་ཚ་མི་དེ་བ་ང་རེད། ད་ངས་དེ་ཨོ་ཅི་འདྲ་རེད་ཟེར་ན་ངས་དྲ་རྒྱ་དེ་བ་ང་རེད་གི་དྲ། དེ་ནས་དྲུབ་རྒྱུ་དེ་རོགས་པ་རྣམས་ལ་དྲ་བཅུག་ན་རྫུན་ཟེར། དེ་ནས་ལུས་པོ་ངས་ཚད་བཞག་ལེ་ར། ངས་ཁ་ནང་གི་དྲ་ཚ་དེ་ཨ་མཛོ་ཤི་ལེ་མ། གཙོ་ཆེ་ཡ་དྲ་རྒྱ་དེ་རེད། ད་དེ་ང་ཡིན་གཅིག་མིན་གཉིས་ང་ལས་དགོས་རྒྱུ་དེ་རེད། བྲིས་ཟིན་པའི་རྒྱུ་ཆའི་ཐོག་ཞིབ་ཚགས་ཀྱི་རི་མོ་འབྲི་དགོས། རིགས་དབྱིབས་དང་རྒྱུ་ཆའི་བར་འཇའ་ཆུ་ཡིས་བཞག་དགོས་ལ། ཚ་སྣོན་རྒྱག་རྗེས་ཚེམ་བཟོ་བྱེད་དགོས། རི་མོ་འདི་འདྲ་བྱས་ན་ཡོ་མི་འགྲོ་ལ་ཚེམ་བཟོ་བདེ་བ་རེད། བོད་གོས་བཟོ་བའི་བརྒྱུད་རིམ་ཤིན་ཏུ་མང་། ཕལ་ཆེར་ཉིན་གཉིས་ནས་གསུམ་གྱི་རྗེས་སུ་ད་གཟོད་གྱོན་གོས་ཀྱིས་གྲུབ་པ་རེད། བརྒྱུད་རིམ་རེ་རེ་ལའང་དོན་སྙིང་མི་འདྲ་བ་རེ་ཡོད་པས་ནོར་འཁྲུལ་སྤུ་ཙམ་ཡང་ཤོར་མི་རུང་། ད་བོད་གི་ཟེར་ན་ལྷ་མ་བརྒྱད་དེ་ད་ཚོ་རིག་གི་དགུ་ཟེར་དུས་དོན་དག་ངོ་མ་དེ་བརྒྱད་རེད་ཟེར། བོད་གི་རི་མོ་བཀྲ་ཤིས་རྟགས་བརྒྱད་ཟིག་གི་ཆ་ཚད་ཡིན་ཟེར། ད་དེ་མོ་བཤད་སྲོལ་ཡོད་རེད་ཟེར། དུང་ཁ་འདི་དུང་དཀར་གཡས་འཁྱིལ་ཟེར། ར་ན་ཚུར་འཁྱིལ་ཡོད་ཀྱི་འདུག་ད་དུང་དཀར་གཡས་འཁྱིལ་འདྲ་ལེ་རེད་ཟེར། ད་ལུས་པོ་ད་གྱོན་ནས་འདི་ནང་ནས་ཡར་མགོ་བུད་ཡོང་དུས་ཁ་ནས་མེ་ཏོག་ནང་ནས་ཡར་མེ་ཏོག་ཟིག་ཁ་ཕྱེ་ད་ནང་ནས་ཡར་ཆི་ཟིག་གི་རིགས་མེ་ཏོག་ཁ་ཕྱེ་ཡོང་ནི་ཟིག་འདྲ་ལེ་རེད་ཟེར། ད་ར་འདི་རི་མོ་འདི་ཅི་འདྲ་རེད་ཟེར་ན། ལྕགས་རི་པ་ཏྲ་ཟེར་རེད། ད་དཔེ་བཞག་ན་འདི་ད་འདི་གཉིས་ཁ་འདིར་རྒྱ་ནག་ལྕགས་རི། རྒྱ་ནག་གི་ལྕགས་རི་རེད། ད་རྒྱ་ནག་ལྕགས་རི་ཡིན་ཟིག་ཅི་རེད་ཟེར། ད་གཅིག་ས་ན་རྒྱ་ནག་ལྕགས་རི་རིང་བོ་ཡོད་ཟིག་ད་མྱི་ཐམས་ཅད་ཚེ་རིང་ཟིག་གཉིས་ས་ན་རྒྱ་ནག་ལྕགས་རི་དེ་བརྟན་པོ་ཡིན་ཟིག་མྱི་དེ་བརྟན་པོ་ཡོད་ཟིག་ད་འདི་མགོ་གི་པ་ཏྲ་རི་མོ་འདི་ཅི་རེད་ཟེར་ན་དཔག་བསམ་ཤིང་གི་ལོ་མ་ད་དགེ་འདུན་བཅོ་དགོས་བསམ་ན་རང་རང་གི་བསམ་དོན་འགྲུབ་ཟིག་བོད་གོས་ནི་སྲོལ་རྒྱུན་རིག་གནས་ལས་བྱུང་བ་ཡིན། ད་ལྟའང་དར་དུས་མེད་པའི་ཤེས་རབ་སོར་བཞག་བྱས་ཡོད། དབོན་རྡོ་ཡི་མེས་པོ་ནི་ཆེད་དུ་ཕོ་བྲང་ལ་གྱོན་གོས་བཟོ་མཁན་ཡིན། ཁོས་རྒྱུན་འཛིན་བྱས་པ་ནི་གནའ་བོ་ཡི་སྲོལ་རྒྱུན་གྱི་བཟོ་རྩལ་དང་དཔེ་དབྱིབས་རེད། ཁམས་པའི་རིག་གནས་གི་འདི་བསྒྱུར་བཅོས་གཅིག་མ་བཟོ་ནི་ཟིག་བཟོ་ནས་སྤྱི་ཚོགས་རྙིང་པ་གི་ལས་སྟངས་བཅའ་སྟངས་གྲུབ་སྟངས་ལྟ་བུ་བཟོ་ནས་བསྒྱུར་བཅོས་མེད་པ་བཟོ་ནས་མུ་མཐུད་ནས་མར་དར་ཁྱབ་བཏང་ཡ་དེ་གི་རེ་བ་ཆེན་པོ་ཡོད། དེ་མུ་མཐུད་ནས་ད་འདི་རྒྱུན་འཛིན་པ་བཟོ་ནས་མུ་མཐུད་ནས་དར་ཁྱབ་གཏོང་རྒྱུ་གི་ད་རེ་བ་ཆེན་པོ་ཟིག་ཡོད་རེད། ཚ་ནི་འདི་མར་སོང་མར་གི། ཁམས་པའི་རྒྱན་གོས་ནི་དེང་སང་གཟུགས་མེད་རིག་གནས་ཤུལ་བཞག་ཡིན། དབང་མདོ་ཡིས་རང་ཉིད་ནི་དུས་རབས་འདི་ཡི་རྒྱུན་འཛིན་པ་ཡིན་པ་གསུངས་ཡོད། རེད་དེ་ཁོ་ཡི་སློབ་མ་རྣམས་ནི་ཡང་མིན་ན་བཙེམས་པའི་རྒྱུན་ཤོར་མི་ཐུབ་པ་དང་། ཡང་མིན་ན་གསར་གཏོད་ཆེ་དྲགས་པས་སྲོལ་རྒྱུན་གྱི་རྒྱུན་ཡག་པོ་སྐྱོང་མི་ཐུབ་པས་ཁོང་གི་ཐུགས་འདུན་དང་མཐུན་པ་སྙམ། ཨོ་ཡ་ཇ་ད་ཁྱེད་ཀྱི་འདི་ཚང་མགྱོགས་ཆོག་ཟིག་གི། དེ་བཟོ་གྲུ་འདི་འདྲ་ཟིན་ན་ད་ཅིག་ཟེར་ན་སེམས་ཁོག་དེ་མ་ཡིན་རྒྱུ་ཡོད་འདྲི། དེ་དཔལ་འབྱོར་གོ་གོ་ཆོད་འགྲོ་རྒྱུ། དོན་དག་གཉིས་པ་དེ། གསུམ་ཟེར་ན་ཁྱིམ་ནང་ལ་དཔལ་འབྱོར་གྱི་ཕན་ཐོགས་འགྲོ་རྒྱུ། བཞི་ཟེར་ན་ད་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་འདི་མུ་མཐུད་ནས་དར་སྤེལ་གཏོང་རྒྱུ་དེ་ཡག་མོ་ཟིག་རེད་འདུག་བསམ་ནས་དེ་ནས་ཁོ་བཟོ་གྲུ་ཁྲིད་ཟིག་ཡིན། ཕུལ་དུ་བྱུང་བའི་བཟོ་རྩལ་གྱིས་ཡིད་དུ་འོང་བ་དང་ལུས་ལ་བདེ་བའི་བོད་གོས་དྲུབས་ཡོད་ཅིང་། དབང་མདོ་ཡི་རྒྱན་གོས་ཚོང་ཁང་ནི་ས་གནས་དེ་གར་སྐད་གྲགས་ཆེན་པོ་ཡོད། སློབ་མས་བཟོ་རྩལ་བསླབ་པ་ཕུད། དབང་མདོ་ནི་རྒྱུན་འཛིན་པ་ཡིན་པའི་ཆ་ནས། ཁོའི་བུ་རྒྱུད་རྣམས་ཀྱིས་ཀྱང་ཁོ་དང་འདྲ་བར་སྲོལ་རྒྱུན་གྱི་ཁམས་པའི་རྒྱན་གོས་མཛེས་ཤོས་དཔེ་མཚོན་བྱེད་པར་དགའ་བ་རེད། ཡ་ད་ཡར་འགུལ་ཕྱིར་འགུལ་བྱེད་དོ་ངི་ཉི་གཅིག་ད། 金院呢，它其实是沿用了藏族传统的土木混合结构、墙柱承重、平屋顶这样的做法。那我们德格印经院呢，也是中国康巴地区建筑的典型代表。 གྱོན་གོས་འདི་ལ་མཛེས་ཉམས་ཡོད་པ་མ་ཟད། ད་དུང་འདི་ལས་སྲོལ་རྒྱུན་རིག་གནས་རྒྱུན་འཛིན་ལ་ཡང་ཕན་ཐོགས་ཡོད། ལོ་ཟླའི་འཕེལ་འགྲོས་དང་བསྟུན། སྲོལ་རྒྱུན་རིག་གནས་ཀྱི་ངོ་མཚར་རིམ་བཞིན་གྱོན་གོས་འདི་ཚོའི་ཐོག་ནས་མངོན་བཞིན་ཡོད།